སྟོན་པའི་གཏད་རབས་ཟེར་ཡ་དེ། ད་ལྟ་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡ་ཏཱ་ར་ནཱ་ཐས་གསུངས་པ་ནང་བཞིན། བསྟན་པ་རྫོགས་པར་སྐྱོང་བ། སྟོན་པ་སངས་རྒྱས་ཉིད་དང་མཛད་པ་ཕྱོགས་མཚུངས་པ། དེ་འདྲས་ཅིག་གསུངས་འདུག་བྱས་ཙང་། གང་ལྟར་སྟོན་པའི་གཏད་རབས་ཟེར་ཡ་དེ་ག་ཅིག་ག་རེ་ཞུ་ཅིག་གཏད་རབས་ཡིན་ཟེར་བྱས་པ་ཙམ་མ་ཡིན་པ། གཙོ་བོ་བསྟན་པ་ཡོངས་རྫོགས་སྐྱོང་ཐུབ་མཁན་ཅིག་དང་། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དང་བས་ད་མཛད་པ་ཕྱོགས་མཚུངས་པ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་དགོས་རེད། དེ་འདྲ་ཡིན་དུས། ཨ་ནི་སྟོན་པའི་གཏད་རབས་ཟེར་ཡ་དེ་གཙོ་བོ་ད་དགེ་འདུན་གྱི་དབུ་ཁྲིད་ཡིན་པའམ་དགེ་འདུན་གྱི་དབུ་ཁྲིད་ཀྱི་དབང་ཆ་ཡོད་པ་ཙམ་མ་ཡིན་པར་གཙོ་བོ་ད་ནང་ཆོས་འཛིན་སྐྱོང་སྤེལ་གསུམ་བྱེད་ཡ། དར་སྤེལ་གཏོང་ཡ་འགན་འཁྲི་ཆེན་པོ་ཡོད་བསྡད་པ་བྱས། བསྟན་པ་སྐབས་དེ་དུས་བསྟན་པ་ཡོངས་སུ་རྫོགས་པ་ད་གང་ལྟར་ཁོང་གིས་དབུ་ཁྲིད་རེ་གནང་དགོས་ཡོད་རེད་པ། ད་ག་ནང་བཞིན་བསྟན་པ་ཡོངས་སུ་རྫོགས་པ་དེ་མ་ཉམས་པ་བྱས་བྱས། ད་གང་ལྟར་གཏད་རབས་རྗེས་མ་དེ་ལ་མར་རྩིས་སྤྲད་དགོས། དེ་འདྲ་ཡིན་དུས་ཙང་དེ་གཏད་རབས་ཟེར་ཡ་དེ་ལས་སླ་པོ་ཅིག་ཡིན་ས་མ་རེད། ད་གཏད་རབས་ཟེར་ཡ་དེ་ང་རང་ནམ་རྒྱུན་སྤྱིར་བཏང་ད་བརྒྱུད་པ་ཅིག་དྲན་གྱི་ཡོད་རེད་པ། བརྒྱུད་པ་དྲངས་པའི་སྐབས་བླ་མ་འདི་ནས་བླ་མ་འདི་ཟེར་ད་དེ་གཅིག་པུ་བརྒྱུད་པ་ཡོད་པ་ཙམ་རེད་མི་འདུག་ད་གང་ལྟར་སྟོན་པའི་གཏད་རབས་ཟེར་དེ་ལ་ཁོ་རང་ཁོ་རང་ལ་ཡང་ཅིག་ཁྱད་ཆོས་ཟེར་ན་འདྲ་འདུག་ཁོ་རང་གི་རང་བཞིན་ཟེར་ན་འདྲ་འདུག་མཚན་ཉིད་འདྲ་པོ་འདི་ཁོ་རང་ཁྱད་པར་དུ་འཕགས་པ་འདྲ་པོ་ཅིག་ཡོད་ས་རེད། གང་ལྟར་ཡང་སྟོན་པའི་གཏད་རབས་དེ་ཚོའི་གི་ཨ་ནི་རྒྱ་གར་ལ་ཡང་གདོད་མའི་གི་ནང་བསྟན་ཅིག་ཡོངས་ཁྱབ་ལ་ཡང་འཕེལ་རྒྱས་ཡོང་ཡག་དང་དར་འཕེལ་ཡོང་ཡག་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་རེད། དེ་འདྲ་ཡིན་དུས་སྟོན་པའི་གཏད་རབས་ཟེར་ཡག་དེ་གདོད་མའི་ནང་བསྟན་ལ་མཚོན་པ་ཡིན་ན་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་སྟོན་པའི་གི་གཏད་རབས་སྐོར་ད་དེ་རིང་ད་གཤམ་ལ་ཡང་སྟོན་པའི་གཏད་རབས་དང་པོ་དང་གཉིས་པ། ད་གིན་གོང་དུ་ཞུས་པ་ནང་བཞིན་ད་འོད་སྲུང་ཆེན་པོ་དང་ཀུན་དགའ་བོ་གཉིས་ཆགས་བསྡད་ཡོད་རེད་པ།